ཟླ་བ་ཟེར་དེ་རྩ་ཆེན་པོ་བརྩི་ཡ་དེ་ང་ཚོ་བརྩི་ཚུལ་གཉིས། ས་ག་ཟླ་བ་དང་འབུམ་འགྱུར་འདི་ཡ་ཟླ་བ་ཟེར་གཉིས་བརྩི་གི་ཡོད་རེད་ར། འབུམ་འགྱུར་ཟླ་བ་ཟེར། ད་ང་ཚོ་དེ་རྩ་ཆེན་པོ་བརྩི་ཡ་དེ་ང་ཚོ་ཨ་ནི་བདག་ཅག་སྟོན་པ་བཅོམ་ལྡན་འདས་ཨ་ནི་མཛད་པ་12ཡོད་པའི་ནང་མཛད་པ་12ཡོད་རེད། མཛད་པ་12གཙོ་བོ་ད་མཛད་པ་མཐའ་ཡས་པ་ཡོད་རེད། དེ་ནས་ཨ་ནི་ད་ང་ཚོ་གཙོ་བོ་མི་ཚེའི་ལོ་རྒྱུས་ཟེར་བ་རེད། ང་རང་ཚོ་མེད་ན་མི་ཚེའི་ལོ་རྒྱུས་ཟེར་བ། བཅོམ་ལྡན་འདས་ཀྱི་མི་ཚེའི་ལོ་རྒྱུས་ཆེན་གསུམ་འཛོམས་རེད། གང་ཟེར་ན་ས་ག་ཟླ་བ་དེ་ལ་ཨ་ནི་སྐུ་བལྟམས་པའི་དུས་ཆེན། སངས་རྒྱས་པའི་དུས་ཆེན། མྱ་ངན་ལས་འདས་པའི་དུས་ཆེན་ཟེར་བ་དུས་ཀྱི་བརྩི་གི་ཡོད་རེད། ད་ཡིན་ཙང་ང་ཚོ་གཙོ་བོ་ག་རེ་ཟེར་ན་དུས་ཆེན་གསུམ་དེ་ག་འདྲས་ཤེས་དགོས་རེད་ཟེར་ན། ད་འཛམ་བུ་གླིང་ལ་ཨ་ནི་སྐུ་བལྟམས་པའི་དུས་ཆེན་དེ་ཨ་ནི་ས་ག་ཟླ་བའི་ཚེས་15ལ་འཁེལ་གྱི་ཡོད་རེད། ཨ་ནི་ཤི་འགྲོ་གི་རེད་ཤི་འགྲོ་གི་རེད་ཟེར་ག་དུས་ནས་བསམ་གྱི་ཡོད་མ་རེད། དེ་ལ་ཤེས་པའི་ཆེད་དུ་སངས་རྒྱས་ལ་འཆི་བ་དང་མི་རྟག་པ་དེ་འདྲའི་དཀའ་ངལ་དེ་ཡོད་མ་རེད། དེ་ནི་རང་དབང་ཡོད་རེད། དེ་ནི་ཡིན་ན་ཡང་ཨ་ནི་སྐུ་མྱ་ངན་འདས་པ་རེད། མྱ་ངན་འདས་པ་ག་རེ་ཟེར་ན་འདུས་བྱས་ཐམས་ཅད་མི་རྟག་པ་རེད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་རེད། ད་མྱ་ངན་ལས་འདས་པ་ཞི་བ་ཟེར་ཐུགས་ཀྱི་འོ་ཐུགས་ཀྱི་གསུངས་པ་རེད། ད་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་རེད། ཨ་ནི་ད་མྱ་ངན་འདས་འགྲོ་ཚང་མ་ཨ་ནི་བསྡད་ཡོད་མ་རེད། མྱ་ངན་འདས་པ་ཞི་བ་ཟེར་ཐུགས་ཀྱི་གསུངས་པ་རེད། ད་དེ་གསུངས་པ་ཡིན་ད་ཨ་ནི་ང་ཚོ་ག་རེ་ཟེར་ན་རྗེས་དྲན་བྱེད་རེད། རྗེས་དྲན་ཟེར་ན་སངས་རྒྱས་རྗེས་སུ་དྲན་པ། ཆོས་རྗེས་སུ་དྲན་པ། དགེ་འདུན་རྗེས་སུ་དྲན་པ། གཏོང་བ་རྗེས་སུ་དྲན་པ། ལྷ་རྗེས་སུ་དྲན་པ་ཟེར། ཆུ་ཚང་ལགས་ལ་ནི་དེའི་ཐོག་ལ་བཀའ་མོལ་འདྲ་པོ་གནང་ཡ་ནི་ཏོག་ཙམ་གནང་རོགས་གྱིས་ཟེར་འབོད་སྐུལ་ཞུ་ཡ་དེ་བྱུང་སོང་། ཇི་ནི་ཝ་ལས་ཁུངས་ཀྱི་སྐུ་ཚབ་དོན་གཅོད་ཀྱི་ལས་ཁུངས་ནས་ཚབ་ཞུས་ཏེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་སྦྲགས་བྱས། ཨ་ནི་ད་རིང་ད་དེ་རིང་ང་གཙོ་བོ་ཚེ་རིང་ལགས་ཀྱིས་ད་ཚོགས་ཆུང་གི་འགན་འཛིན་གཙོ་བོ་ཁོ་རང་གིས་བཞེས་གནང་བྱས་ང་དེ་སྐད་བཏང་བ་དེ་ད་ཐུགས་རྗེ་གནང་ཞུ་ཡ་ཡིན། གང་ཡིན་ཟེར་ན་ད་འདི་ང་ཐེངས་མ་དང་པོ་ཡིན་སྦར་སིལ་ལ་སླེབས་པ་དེ། ཨ་ནི་ད་འདི་ལ་ད་རིང་གཙོ་བོ་དེ་འདི་རེད་ཤག་ད་ང་ཚོའི་གི་དཔྱ་ཁྲལ་ལག་དེབ་དེ་ད་གལ་ཆེན་པོ་ག་འདྲ་ཡོད་པ་དང་། ཨ་ནི་དེ་དང་མཚུངས་བྱས་དངུལ་ད་དེ་ཡོང་ཁུངས་ཀྱི་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཕན་ག་ཚོད་ཐོགས་ཡོད་མེད་བྱས། ཨ་ནི་ད་ང་ཚོ་གི་སྒྲིག་གཞི་ད་བསྐྱར་བཅོས་བྱས་བྱས་གཏན་འབེབས་གསར་པ་ག་འདྲས་གསར་བཟོ་བྱས་བྱས་མིང་བསྒྱུར་བྱས་བྱས་ཨ་ནི་ནོར་བཅོས་ལ་སོགས་པ་མང་པོ་ཞིག་ཡོད་རེད་བ། འོ་དེ་ཚང་མས་2021སྤྱི་ཟླ་11གི་ཚེས་གྲངས་14ནས་མར་གཏན་འབེབས་གསར་པ་གནང་རེད། བསྐྱར་བཅོས་ཚང་མ་འགྲོ་རེད་རོ། ད་ད་ལྟ་གཙོ་བོ་འདི་རེད་ཤག་ད་ང་ཚོའི་གི་དཔྱ་ཁྲལ་ལག་དེབ་དེ་གལ་ཆེན་པོ་ག་ཚོད་ཆགས་ཡོད་མེད་ལབ་ཡ་འདི་ད་ང་ཚོ་ཚང་མས་མཁྱེན་གསལ་རེད་བ། ད་ང་རང་ཚོ་བོད་པའི་ཡི་ངོ་བོ་གཙོ་བོ་དེ་དཔྱ་ཁྲལ་ལག་དེབ་དེ་ཆགས་བསྡད་ཡོད་རེད་བ། ཨ་ནི་དངུལ་ཕུལ་རྒྱུ་དེ་ང་ཚོ་ཡི་འབྱུང་ཁུངས་དེ་ང་ཚོ་བོད་མིའི་སྒྲིག་འཛུགས་ལ་ག་ཚོད་ཕན་ཐོགས་ལབ་ན་ང་ཚོའི་གཞུང་གི་བང་མཛོད་ནང་ལ་ཤར་རྒྱག་འགྲོ་གི་རེད། ཁྱེད་རང་ཚོའི་རྣམ་པ་ཚོས་དེ་ཡར་བསྡུས་ཚོགས་ཆུང་ལ་བསྡུས་བྱས་བསྡུས་ནས་ང་ཚོའི་ཚོགས་ལས་ཁུངས་ལ་སླེབས་བྱས་ང་ཚོའི་ཕར་དཔལ་འབྱོར་ལས་ཁུངས་ལ་ག་འདྲའི་དངུལ་ཆད་བྱས་བྱས་ང་ཚོའི་དེ་གཞུང་གི་དངུལ་རང་ལ་མ་གཏོགས་གཞན་པ་འགྲོ་སོང་གི་བཏང་དགོས་མ་རེད། ད་འདི་གཙོ་བོ་ཞུ་ཡས་བྱས་ད་གཙོ་བོ་དེ་ད་ངས་མང་པོ་ཅིག་བཤད་བསྡད་ན་ཡང་རྣམ་པ་ཚོ་ཡང་ཉོབ་བསྡད་ཡོད་རེད་བ། ད་གཙོ་བོ་དེ་འདི་རེད་ཤག་ད་གསར་བཟོ་བཟོ་ཡས་ཡིན་ན་ཕྲུ་གུ་ད་སྒྲིག་གཞི་གསར་པ་ནི་སྔོན་མ་ཡིན་ན་ལོ་6ནས་ད་བཟོས་ཡས་རེད། ད་སྒྲིག་གཞི་གསར་པ་དེ་ནང་ལ་ག་རེ་ཡོད་ལབ་ན་ཟླ་བ་6ནས་ཕྲུ་གུ་སྐྱེ་བ་ཟླ་བ་6བྱས་ནས་ཨ་ནི་ང་ཚོ་ཡི་འདི་བཟོས་ཆོག་གི་རེད། ཨ་ནི་འདི་ཡང་དངུལ་ཕུལ་དགོས་མ་རེད། ལོ་6བར་དུ་དངུལ་ཕུལ་དགོས་མ་རེད། ཨ་ནི་ལོ་6གི་རྗེས་ནས་ཡང་དངུལ་ཕུལ་ང་ཚོ་སྒྲིག་གཞི་གཏན་འབེབས་གཞིར་བཟུང་དངུལ་ག་ཚོད་ཕུལ་དགོས་ན་ད་སུད་སི་འདྲ་བོ་ཆ་བཞག་ན་དངུལ་མང་བ་ཞིག་ཕུལ་དགོས་རེད་བ། ད་འདི་གཅིག་རེད། ཨ་ནི་གསར་པ་ལབ་དུས་སྐབས་སུ་ད་ལྟ་ང་ཚོ་བོད་ནས་གསར་དུ་འབྱོར་བའི་ལབ་དུས་སྐབས་སུ་ང་ཚོ་བོད་ནས་ཐད་ཀར་ད་ལེན་ཕེབས་ཀྱི་མ་རེད། དེ་ལ་ད་རྒྱ་གར་བརྒྱུད་ནས་ཕེབས་ཀྱི་ཡོད་ན་རེད། ཁ་ཐུག་ལེན་ཡོད་ན་ཨ་ནི་ང་ཚོ་ལ་དཀའ་ངལ་ས་ཡོད་མ་རེད། བཟོས་ལ་གསར་པ་གསར་རྐྱང་བཟོས་ལ་ང་ཚོ་ནང་ཁ་ཤས་སྣེ་ལེན་ཁང་བརྒྱུད་ནས་ཕེབས་ཀྱི་རེད། ཁ་ཤས་སྣེ་ལེན་ཁང་མ་བརྒྱུད་ནས་ཕེབས་ཀྱི་ཡོད་རེད་བ། སྣེ་ལེན་ཁང་བརྒྱུད་ནས་ཕེབས་ཀྱི་འདུག་ཟེར་ན་ང་ཚོ་ར་འཕྲོད་བྱས་སྣེ་ལེན་ཁང་གི་ཡིག་ཆ་ཞིག་བཏོན་ན་ང་ཚོ་གསར་པ་བཟོ་ཐུབ་ཀྱི་རེད། འདི་ལ་ཁྲིམས་དོན་གྱི་ད་འདི་ལ་ཞུ་ཡས་ཀྱི་ཨའུ་སི་ཝའི་སི་ར་ད་ང་ཚོ་གཏན་སྡོད་ཡིག་ཆ་མེན་གཙོ་བོ་ཨའུ་སི་ཝའི་སི་ཆགས་ཀྱི་འདུག་བ། འོ་དེ་ཡོད་ན་ང་ཚོས་གསར་པ་བཟོ་ཐུབ་ཀྱི་རེད་བ། ཨ་ནི་ཕྲུ་གུ་ལ་ད་དཀའ་ངལ་ཡོད་རེད་བསམ་གྱི་མི་འདུག་ཁ་ཅིག་ལ་ན་ཕྲུ་གུ་ད་ཚང་མ་དེ་ལ་སྐྱེས་ལོ་སྐྱེས་ཚེས་དང་ཚང་མ་ང་ཚོ་Ausweis་ཡོད་པ་ར་གཏན་སྡོད་ཡིག་ཆ་གཅིག་ཡོད་ན་ང་ཚོ་ཡི་དཀའ་ངལ་གང་མཐོང་གི་མི་འདུག་ར། ད་སྣེ་ལེན་ཁང་མ་བརྒྱུད་ནས་ཕེབས་མཁན་ཞིག་འདུག་བ། ད་ལྟ་གཙོ་བོ་ད་ཁ་ཤས་གསུང་གི་འདུག་ང་ཚོ་བོད་ནས་ཁ་ཐུག་སླེབས་ཕེབས་ཡིན་གསུང་གི་འདུག་ཡིན་ནའི་གཙོ་བོ་ད་སུ་སུ་བྱུང་ཤེས་རང་ཞིག་རེད། མི་ཚང་མ་མཁྱེན་གྱི་རེད། ང་ཚོ་ག་ནས་ཕེབས་ཡོད་མེད་ཚང་མ་རེད་བ། ཨ་ནི་ད་སྣེ་ལེན་ཁང་མ་བརྒྱུད་ནས་ཕེབས་མཁན་འདི་ཚོ་ཚང་མ་ལ་ཡང་ཆ་རྐྱེན་གཉིས་ཡོད་རེད། སྣེ་ལེན་ཁང་མ་བརྒྱུད་ནས་མ་ཕེབས་ཡིན་ས་སོ་འགེངས་ཤོག་གཅིག་བཏང་དགོས་རེད། ཨ་ནི་སྣེ་ལེན་ཁང་མ་བརྒྱུད་པའི་འགེངས་ཤོག་ཡིག་གཅིག་ཁ་ཁ་ཅིག་བཟོས་ཡོད་རེད། འདི་ལ་གཙོ་བོ་དེ་ག་རེ། ད་ལྟ་བདེ་སྲུང་ལས་ཁུངས་ཀྱི་རྒྱབ་གཉེར་ཞིག་གོ་ད་ལྟ་ཡང་གསར་པ་གཏན་འབེབས་ཤིག་བྱས་ཡོད་རེད། དེ་རིང་ལ་ང་ཚོ་ཚང་མ་འགེངས་ཤོག་ཚང་མ་ང་ཚོའི་ཚོགས་ཆུང་ཚང་མ་བཏང་ཚར་རེད་བ། ཚང་མ་ཕ་ནི་ཚོགས་ཆུང་རང་ནས་གཞི་གནང་ནས་འགྲིག་རེད། ཡང་མིན་ན་ང་ཚོའི་དྲ་རྒྱ་ནང་ལ་tibetoffice.ch་ནང་ལ་དཔྱ་ཁྲལ་ལག་དེབ་ཀྱི་འགེངས་ཤོག་ཚང་མ་དཔེ་ཡག་པོ་རེད། དཔེ་ན་ང་དུས་ཚང་མ་སུ་སུ་ད་ལྟ་དྲ་རྒྱ་ཚང་མ་ཞིག་མཁྱེན་གྱི་རེད་བ། ཚང་མ་ག་འདྲས་འགྲོ་ཡོད་མེད་མོ་དེ་འདྲས་ཞིག་སོང་། ཨ་ནི་ཕོམ་ཤོག་དེ་བཀང་བཀང་ནས་ཚོགས་ཆུང་གི་རྒྱབ་གཉེར་དེ་གནས་གནས་རྗེས་ཨ་ནི་སོ་སོ་ཡི་གཏན་སྡོད་ཡིག་ཆ་རེད། ཨ་ནི་པར་རེད། ཕྲུ་གུ་གསར་པ་གསར་རྐྱང་བཟོས་ཡིན་ན་ལོ་ངོ་ཡོད་མ་རེད། ད་གསར་བཟོ་ལ་ད་དཀའ་ངལ་ཞེ་དྲག་མཐོང་གི་མི་འདུག་སྟེ། ད་གཙོ་བོ་དེ་ལ་ག་རེ་མཐོང་གི་འདུག་ལབ་ན་ང་ཚོའི་མང་ཆེ་བ་སུད་སི་ལ་ག་རེ་ཡོད་རེད་ལབ་ན། དཔྱ་ཁྲལ་ལག་དེབ་སྔོན་མ་ཡོད་རེད། ད་རྒྱ་གར་དེ་དུས་ཡོད་པ་བྱས། ད་དེ་ལ་སླེབས་དུས་ང་ཚོ་མིང་ཚང་མ་བརྗེ་པོ་རྒྱག་དགོས་རེད་བ། བརྗེ་པོ་རྒྱག་དུས་སྐབས་སུ་ད་ཡང་ང་ཚོའི་ཐེ་ཚོམ་སླེབས་ཡོད་ར་ཚང་མ། ད་ང་ཚོའི་ངའི་མིང་འདི་དེ་སྤྲད་ན་འགྲིག་གི་ཨ་ཡོད་བསམ་མི། ང་ག་རེ་གནས་སྟངས་ག་འདྲས་ཆགས་ཀྱི་ཡོད་ན་བསམ་མི་གནས་སྟངས་ཅིག་སླེབས་དུས་འདི་ང་ཚོ་ཡི་གནད་འགག་གང་མཐོང་གི་མི་འདུག་ང་ཚོ་ལ་ག་ལབ་ན་ང་ཚོ་ཡི་མིང་འགྱུར་བ་གཏང་རྒྱུ་དེ་ལ་ང་ཚོ་ཡི་མ་ཕྱི་ལོགས་ལ་རྒྱ་གྲགས་བོད་གྲགས་ཞིག་ནི་ང་ཚོ་ཡི་ལས་ཁུངས་ཀྱི་གསང་བ་ཉར་ཏེ་འོ་རེད། མི་ཚང་མ་སོ་སོ་ཚོ་ཕར་འབྱོར་བ། དེ་སོང་ཙང་མིང་འགྱུར་བྱས་དེ་ཡིན་ན་གལ་ཆེན་པོ་མཐོང་གི་འདུག་ག་ཅི་ལབ་ན་ད་རྒྱ་གར་ལ་དཔྱ་ཁྲལ་ལག་དེབ་ཡོད་པ་བྱས། ད་དེ་ལ་མིང་འགྱུར་བ་བཏང་ཡོད་ན་དེ་ལ་མིང་འགྱུར་བ་བཏང་བའི་གཞི་བཟུང་གི་གཏན་སྡོད་ཡིག་ཆ་གཅིག་ཡོད་ན་འགྲིག་གོ། ད་སྔོན་མ་ཡིན་ན་ནོར་བཅོས་ཐེངས་མ་གཅིག་མ་བྱེད་ཆོག་མ། ད་ལྟ་དེ་ལ་ག་རེ་བཟོས་ན་ནོར་བཅོས་ཐེངས་མ་ག་ཚོད་བྱེད་བྱེད་འགྲོ་ཞུ། སྐྱེས་ལོ་སྐྱེས་ཚེས་ཡིན་ན་རེད། དཔྱ་ཁྲལ་ལག་དེབ་ཀྱི་མིང་འགྱུར་བ་བཏང་ཡིན་ན་རེད། ཚང་མ་ད་སོ་སོ་ཡི་ཆོལ་ཁ་ཁ་ཤས་ཡང་འོས་ཤོག་བླུག་པའི་སྐབས་སུ་ང་ཆོལ་ཁ་འགྱུར་བ་བཏང་གི་འདུག་བ། བཏང་དུས་འགྱུར་བ་བཏང་ཆོག་གི་རེད། ད་མ་འོངས་པ་ག་རེ་ལབ་ན་ང་ཚོ་ཡི་དེ་ལ་ག་རེ་ཡོད་ལབ་ན་ང་ཚོ་ཡི་ད་ལྟ་འདི་དཔྱ་ཁྲལ་ལག་དེབ་ཨང་གྲངས་མེད་པ་སྒང་ལ་ང་ཚོའི་དངུལ་བཞེས་བསྡད་ཡོད་ད་ལྟ། འདི་ང་ཚོ་སྒྲིག་གཞི་བཟུང་ཏག་ཏག་བསྡད་ཡོད་མ་རེད། དངོས་གནས་བྱས་ན། ཡིན་ནའི་སུད་སི་ལ་ཡང་ཚང་མ་བསྡུས་བསྡད་ཡོད་འདུག་བ། ད་ད་ལྟ་བར་དུ་ཨེ་འདྲས་འགྲོ་བསྡད་ཡོད་རེད་དེ། ཡིན་ནའི་མ་འོངས་པ་གནས་སྟངས་ག་འདྲས་ཆགས་ཡོད་མེད་ལས་དེ་ང་ཚོ་ཤེས་ཐུབ་མ་རེད་བ། ད་ལྟ་ང་ཚོའི་ཁྲིམས་འགལ་འདྲ་བོ་ཅིག་ད་བྱས་བསྡད་ཡོད། ད་ད་ལྟ་བསྡུས་བསྡད་ཡོད་རེད། ད་བསྡུས་བསྡད་པ་གཞི་བཟུང་གིས་ང་ཚོ་ལ་ཡར་ཕུལ་དགོས་རེད། ཕུལ་ནས་ང་ཚོ་ཡར་དབུས་ལ་དངུལ་ག་འདྲས་དངུལ་ཆད་བྱེད་ཀྱི་ཡོད། དངུལ་ཁ་ཐུག་ཡང་ང་ཚོའི་བེང་ཐོག་བཏང་ཐུབ་ཀྱི་མ་རེད། རྣམ་པ་ཚོ་དགོངས་སེལ་རེད། དངུལ་དེ་རྡ་རམ་ས་ལ་ལས་ཁུངས་ལ་དངུལ་རྡོག་རྡོག་ཁོ་རང་འབྱོར་རྒྱུ་ཡོད་ན་མེད་ན་བསམ་ཡས་ཞུ་རོགས། ཁ་ཤས་ཡང་སྐད་ཆ་དྲི་ཡི་ཡིན་འདུག་དངུལ་དེ་ག་རེ་བྱེད་དགོས་རེད། དངུལ་དེ་ག་པར་བེད་སྤྱོད་བཏང་དགོས་རེད། ང་ཚོའི་གི་གཞུང་གི་འགྲོ་གྲོན་མ་གཏོགས་གཞན་པ་ཅི་ཡང་བཏང་དགོས་མ་རེད། དེ་ཡང་རྣམ་པ་ཚོ་ཁ་གསལ་པོ་ཞུ་རོགས་བསམ་ཞུ་རོགས། དེ་ཡི་གཞུང་གི་བང་མཛོད་ལ་7%ནས་ཕར་ང་ཚོ་ཕན་ཐོགས་དགོས་རེད་དེ། 7%ཙམ་གྱིས་ང་ཚོ་ཡི་བང་མཛོད་ཀྱི་འགྲོ་སོང་བཏང་ཡས་རེད། ཚང་མ་ལ་བོད་མིའི་སྒྲིག་འཛུགས་ཁག་ཅིག་ཚང་མ་ལ་རེད་བ། ད་མིང་བསྒྱུར་བྱས་བྱས་རེད་བ། གཙོ་བོ་འོ་འདི་མཐོང་གི་འདུག་ར། ཨ་ནི་ད་ལོན་གཙོ་བོ་འདི་མིང་བསྒྱུར་བྱས། ཨ་ནི་ཁ་ཤས་ཡང་དེབ་བརླག་སོང་ལབ་མཁན་འདུག་དེབ་བརླག་ཡོད་ན་སོ་སོ་ཡི་བོ་ར་འགེངས་ཤོག་ཁ་ཁ་ཞིག་ཡོད་རེད་བ། བརླག་པ་མ་ཟད་ཁ་ཤས་ད་མིང་ཡང་འགྱུར་བ་བཏང་དགོས་ར། མིང་འགྱུར་བ་བཏང་བརླག་སོང་ལབ་མཁན་ཚང་མ་འགེངས་ཤོག་གཉིས་བཏང་དགོས་རེད། བོ་ར་འགེངས་ཤོག་གཅིག་ཨ་ནི་མིང་བསྒྱུར་འགེངས་ཤོག་གཅིག་གཉིས་ཆ་བཏང་དགོས་ཡས་ཀྱི་དེ་གནས་སྟངས་དེ་ཆགས་ཡོད་རེད་བ། ཨ་ནི་བོ་ར་མཉམ་དུ་ག་རེ་དགོས་ལབ་ན་སོ་སོའི་སྙན་ཞུ་ཅིག་དགོས་རེད། ཡིན་གཅིག་མིན་གཅིག་སྙན་ཞུ་འདི་ག་འདྲས་བརླག་སོང་། ག་པར་བརླག་སོང་། ག་ཅིག་ལབ་ན་མ་འོངས་པ་བོ་ར་ཡི་དེབ་འདི་རྒྱ་གར་ལ་བཞག་བཞག་ཡོད་ན་བེད་སྤྱོད་ལོག་པ་མ་བཏང་ཡས་ཅིག་བེད་སྤྱོད་ལོག་པ་བཏང་ཡས་མང་པོ་ཅིག་བྱུང་གི་ཡོད་རེད། དེ་གནས་སྟངས་དེ་བྱུང་གི་ཡོད་རེད། དེ་སོང་ཙང་ཚང་མས་སོ་སོ་ཡི་ག་རེ་གསང་བ་རེད། ད་དེབ་ཅིག་ཚང་མ་གསང་བ་རོ་ཆགས་པ་ར། སོ་སོ་ག་ཞུ་དེ་ལ་མིང་འགྱུར་བ་བཏང་ལས་ཕ་ཡ་ལ་གཅིག་ཡོད་བྱས། དེ་ལ་གཞན་པ་གཉིས་གཉིས་ཆགས་རེད་འོ་ར། དེབ་རྙིང་པ་དེ་ཡར་རྩིས་སྤྲད་དེ་ཡར་གལ་ཆེན་པོ་རེད། གལ་སྲིད་བརླག་མེད་ན། ར་ཨ་ནི་འདི་བྱས། ཨ་ནི་གཞན་པ་གཅིག་ད་འགེངས་ཤོག་གཅིག་དང་ཆོལ་ཁ་དེ་ཚོ་བ་བྱས། ད་ནོར་བཅོས་ལས་གཅིག་ཡོད་རེད་དེ། ནོར་བཅོས་དེ་ང་ཚོའི་བཏང་བ་མ་རེད། ད་ལྟ་ནོར་བཅོས་འགེངས་ཤོག་གཅིག་ཡོད་རེད། ནོར་བཅོས་འགེངས་ཤོག་དེ་ག་འདྲས་རེད་ལབ་པ་ཡིན་ན། གལ་སྲིད་རང་རྣམ་པ་ཚོ་ཡིས་ང་ཚོ་ལ་དེབ་བཟོས་ཚར་ཡས་ཀྱི་འགེངས་ཤོག་དེ་སྤྲད་ཚར་བ་བྱས། ད་ང་ཚོས་ཡིས་དབུས་ལ་བཏང་བྱས་ཕ་ནི་ཏིས་ཤིག་མཚམས་མཚམས་ནོར་སྲིད་རེད་བ། ད་མིང་གི་དག་ཆ་ཡིན་ན་ནོར་སྲིད་རེད། ཆོལ་ཁ་ཁྱོ་ཧ་སི་བྷེན་ཌི་ད་སོ་སོ་ཡི་བཟའ་ཟླ་ཡི་དག་ཆ་ཡིན་ན་ནོར་སྲིད་ར། ནོར་འདུག་ལབ་ན་མི་འདས། ང་ཚོས་ཡིས་ཡར་བཏང་ན་འགྲོ། ངས་ང་ཚོ་དེ་ནོར་བཞག་འགོ་ནས་གསར་པ་གསར་པ་ཞིག་བྱེད་རོགས་བཟོ་རོགས་གནང་ལབ་ནི་ཨེ་འདྲ་གསུང་གི་ཡིན་ནོ་ཞུས་ན། ཨ་ནི་ཚང་མ་ང་ཚོས་ཁ་ཤས་རེ་ཡར་བཏང་བྱས། བསྐྱར་དུ་དངུལ་འདོན་མ་དགོས་པ་བྱས། བསྐྱར་དུ་འགེངས་ཤོག་བཏང་མ་དགོས་པ་བྱས། ཨ་ནི་ཨང་གྲངས་འདི་རང་འཇགས་མ་གནང་གི་རེད། འདི་ང་ཚོ་ནོར་བཅོས་འགན་ཤོག་འདི་ད་ལྟ་ང་འགན་ཤོག་ནང་ཡོད་དེ། ཡིན་ནའི་ང་ཚོ་ནོར་བཅོས་འགན་ཤོག་འདི་ང་ཚོ་བཏང་ཡ་མ་རེད། སྔོན་མ་ཡིན་ན་ནོར་བཅོས་ལ་ནི་གཅིག་མ་ཞུ་བ་རེད། འདི་ནང་ཚང་མ་འདི་ཚུད་དེ་རེད། ད་ལྟ་ཡིན་ན་ཤོག་ལྷེ་ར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 ེ་ཁ་ཁ་ཁ་བཟོས་བཞག་གསར་བཟོ་གཅིག་མིང་བསྒྱུར་གཅིག་ཨ་ནི་འདི་རེད། ནོར་བཅོས་བྱེད་རོགས། ཨ་ནི་བོར་བརླག་ཨ་ནི་སྐྱེས་ལོ་སྐྱེས་ཚེས་ཁ་ཤས་ཡང་ང་མིང་གཅིག་པ་ཡོད་གཅིག་པ་ཡོད། ངས་སྐྱེས་ལོ་སྐྱེས་ཚེས་དེ་འགྱུར་བ་བཏང་ཡོད་ལབ་ཞིག་འདུག་སྐྱེས་ལོ་སྐྱེས་ཚེས་གཅིག་པོ་ཅིག་འགྱུར་བ་བཏང་ཡ་ལ་ཡིན་ན་ཡང་སྐྱེས་ལོ་སྐྱེས་ཚེས་གཅིག་པོ་ཅིག་འགྱུར་བ་བཏང་ཆོག་ཨ་ནི་འདི་མཉམ་དུ་ད་ལྟ་གཙང་བཤུད་གཙང་བཤུད་ལ་ནི་འགེངས་ཤོག་ཅིག་ཡོད་རེད། གཙང་བཤུད་ལབ་དེ་འགེངས་ཤོག་དེ་ག་འདྲ་རེད་ལབ་པ་ཡིན་ན། ཁ་ཤས་དེབ་རྙིང་པ་བྱས། ད་རྙིང་པ་དེ་ད་ལོ་མང་པོ་ཆགས་ན་ཁ་ཤས་ད་རེད་དོ་འགྲོ་ཆགས་ཡོད་ན། ད་ཐུགས་ཇི་ཉེ་ག་ཞུ་ཡང་འགེངས་ཤོག་གཙང་བཤུད་དེབ་ཚང་མ་གསར་པ་གསར་རྐྱང་མ་རག་ཡ་དོན་དག་ལ་གཙང་བཤུད་འགེངས་ཤོག་བཏང་དགོས་ཡ་དེ་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟའི་གནས་ཚུལ་ཁ་སྐོང་ལབ་རྒྱུ་ད་ད་ལྟ་ཨེ་འདྲ་ཡོད། ད་ང་ཚོ་རྒྱ་གར་ལ་དཔྱ་ཁྲལ་ལག་དེབ་གཅིག་བྱས་ཆང་ས་བརྒྱབ་ནས་ལས་མིང་དང་ཚང་མ་རང་འཇགས་བྱས། ད་ཡང་ཨ་ནི་དེ་ལ་ཡང་ཁ་བྱང་འགྱུར་བ་བཏང་དགོས་བ། INV རྒྱ་གར་ལ་ཡོད་དུས་IN ཆགས་ཡོད་བ། སུད་སི་ལ་བསྡད་དུས་ག་ལ་CH ཆགས་ཡོད་བ། འོ་འདི་ཡིན་ན། ཨ་ནི་ཡང་ད་ལྟའི་གནས་ཚུལ་ཁ་སྐོང་ལ་ནི་འགེངས་ཤོག་ཅིག་ཡོད་རེད། འདི་ལ་ཨང་གྲངས་ཚང་མ་རང་འཇགས་བྱས། ཁ་བྱང་རྙིང་པ་འདི་ཡིན། ཁ་བྱང་གསར་པ་འདི་ཡིན་ལབ་ནི་ཨ་ནི་ང་ཚོ་ལ་བཏང་ན་ཡང་ཁ་བྱང་འདི་འགྱུར་བ་འགྲོ་འགྲོ། འདི་ང་ཚོ་ལ་ག་རེ་ཁེ་ཕན་ཡོད་ལབ་ན། ང་ཚོ་ཡི་རྒྱ་གར་ལ་མི་ག་ཚོད་འདུག CH སུད་སི་ལ་བསྡད་མཁན་བོད་མི་ག་ཚོད་འདུག་ལབ་ན་གྲངས་ཐོ་ལ་ཡང་ཏིས་ཕན་ཐོགས་དེ་རེད་འདུག་འདི་གཅིག་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ཆོལ་ཁ་དེ་ནི་ཞུས་སོང་བ་དང་དེ་དེ་འདྲ་རེད། ད་སོ་སོ་ཡི་ཆོལ་ཁ་དང་གཞུག་མ་ཡང་ང་ཚོ་ཡི་འོས་བསྡུ་སྐབས་སུ་སོ་སོ་གི་ད་མི་ཁ་ཤས་ཡང་ཆོལ་ཁ་དང་ཚང་མ་འགྱུར་བ་བཏང་ཡ་ཡི་གནས་སྟངས་མཐོང་བ་འདྲ་ཞིག་ན་ཡང་དེ་འགྱུར་བ་བཏང་ཆོག་གོ། ཡང་སྐྱེས་ལོ་སྐྱེས་ཚེས་ཆེད་མིང་བསྒྱུར་བྱེད་རོགས། ད་ད་ལྟ་འགེངས་ཤོག་ཁ་ཤས་ཤིག་མ་ཞུས་མ་རེད། འདི་མ་ཤི། འདི་རེད་ར། ད་རྣམ་པ་ཚོ་ཡང་ད་ཡང་དོགས་འདྲི་དང་ཡང་འདྲ་ཡོད་ན་ད་ངས་ཁ་ཤས་དགོངས་སྲིད་ར། ངས་སྔོན་མ་ནས་ད་དཔྱ་ཁྲལ་ལག་དེབ་བཟོས་བཞག་ཡོད། ད་ལྟ་བར་དུ་ང་ལ་འབྱོར་མ་སོང་། འབྱོར་མ་དགོས་རྒྱུ་མཚན་ག་རེ་ལབ་ཡ་འདི་དྲི་བ་འགྲོ་ཡོད་ན་ཡང་ང་ཚོའི་ད་ངའི་ངོས་ནས་ད་ཡང་གང་ཐུབ་ཐུབ་ཀྱིས་ད་རེ་བ་ངོ་མ་ཡིན་མིང་ཐོ་འགྲོ་ཞུས་ན་ང་ཚོ་ཡི་ཞིབ་འཇུག་བྱེད་ཆོག་ར། ག་རེ་གང་ཡིན་ཟེར་ན་ང་ཚོ་ལ་སླེབས་ཤིང་ང་ཚོའི་འོས་ལ་བཏང་དུས་ག་ལ་དྲི་བ་སླེབས་རོགས། དྲི་བ་སླེབས་དུས་ག་ལ་ལན་ཏག་ཏག་མ་འབྱོར་ན། འདི་རང་བཞིན་མེད་པ་དགའ་བསྡད་ཡོད་པ། འདི་སོང་ཙང་དེ་རིང་ཚེ་རིང་ལ་ག་རེ་གསུང་དགོས་ལབ་ན། དེ་རིང་ང་ཚོ་གསར་བཟོ་འགེངས་ཤོག་གསར་པ་ཟེར་ཕྲུ་གུ་ག་ཚོད་གཅིག་པུ་གཅིག་དེ་ལ་དོ་དེ་རོགས་པ་བྱེད་རོགས་བྱེད་ལ་ང་དེ་སླེབས་རེད་བ། ད་དེ་ག་ལབ་ན་ང་ཚོའི་ཡི་ངོས་ནས་ཁ་ཆེ་ལབ་ན་ཡར་བཏང་བྱས་མ་ལོ་མ་རང་ཅག་དྲི་བ་མ་སླེབས་དོན་དག་ལ་ཚང་མ་གཙང་མ་གཙང་རྐྱང་ཅིག་ཡར་ཕུལ་ཐུབ་ན། ག་རེ་ཡིན་ཟེར་ན་ང་ཚོ་ལུ་ཟན་ལ་ལུ་ཟན་ལ་ད་ལྟ་ཇི་ནི་ཝ་ཁྲིད་ལ་གཅིག་འདུག་ཁོ་རང་ཚོ་ཡི་ཚང་མ་གཙང་མ་གཙང་རྐྱང་དེ་བྱས་ང་ཚོ་ལམ་སང་ལམ་སང་འབྱོར་གྱི་འདུག་གཙང་མ་གཙང་རྐྱང་ཞིག་ཡོད་ན་ཡང་ཡར་ཕུལ་ཐུབ་ན། ཨ་ནི་ང་ཚོ་ཡི་དྲི་བ་མང་པོ་སླེབས་མ་དགོས་ཤིག་དྲི་བ་སླེབས་ན་སུན་པོ་ཆགས་ཀྱི་འདུག་ཚང་མ་དྲི་བ་ད་ག་རེ་ཡང་སེ་ཡང་སེ་དྲི་བ་སླེབས་བསྡད་ཡོད་པས་ཡ། འོ་འདི་སླེབས་བསྡད་ཡོད་འདུག་འོ་འདི་མ་ཡོང་དོན་དག་ལ་ཨ་ནི་ང་ཚོ་དེ་རིང་སྲིད་ལ་ཡིན་ང་ཐད་ཀར་ད་དེ་རིང་སྐད་བཏང་བྱས་ར། ཨ་ནི་ང་ཚོ་དེ་གསར་པ་གཅིག་པུ་བྱ་བ་ཚེ་རིང་ལ་གསར་པ་གཅིག་པུ་ཅིག་བཟོས་གང་ལ་དེ་ཡིན་གསུངས་འདུག་ར། ད་མིང་བསྒྱུར་བཏང་ཡ་འདྲ་ཡོད་ན་ཡང་ཚེ་རིང་ལ་མཁྱེན་གྱི་རེད། ང་ཚོ་དྲི་བ་ཅིག་འབྲེལ་བ་བྱེད་ཡིན་དྲིན་ཅིག་གནང་གི་རེད། ཨ་ནི་ག་རེ་ཡོད་ན་དོགས་འདྲི་ག་རེ་ཡོད་ན་གསུང་རོགས་གནང་ལབ་ཞུ་ཡ་ཡིན། ཨ་ནི་ད་རིང་ཞུ་ཞུ་ལབ་ན་དྲག་གི་འོ་འདི་ལབ་ན་ང་ཚོ་ཡི་ད་སྒྲིག་གཞི་ཁ་ཤས་ཤིག་མ་ཞུ་ཡོད་མ་རེད། ད་འདི་ག་ཚང་མ་མགོ་ཚོས་ཀྱི་རེད་བསམ། མ་ཀློག་དེ་ན་ལྷུས་ཤིག་མགོ་མ་ཚོས་ད་མགོ་འཁྲུ་ཡས་ཀྱི་གནས་སྟངས་ཆགས་ཡོད། ད་སོང་ཙང་ངས་འགེངས་ཤོག་འདི་གཅིག་པུ་ཞིག་འགྲེལ་བཤད་རྒྱག་ཡིན་པ། གཞན་པ་ཡང་མང་པོ་ཅིག་ཀློག་དེ་ན་ཡང་ལྷུས་ཤིག་ཡང་འཁྲུག་དེ་ཡིན་ང་འགྲོ་ཞིག་འདུག་དེ་སོང་ཙང་རྙིང་པ་དེ་ང་ཚོ་འགྲེལ་བཤད་རྒྱག་མ་དགོས་པ་བྱས། རྙིང་པ་དེ་ད་ནུས་མེད་ཆགས་ཚར་བ། ད་གསར་པ་དེ་སྒང་ལ་རང་འགྲོ་ཡས་བྱས་ཡིན་པ། ད་དེ་སོང་ཙང་ད་དེ་རིང་རྣམ་པ་ཚོ་དྲི་བ་ཡོད་ན་ཡང་བསྐུར་རོགས་གནང་། རོགས་གནང་ཟེར་ན་དེ་རང་ཡིན། ཐུགས་རྗེ་གནང་། དྲི་བ་ཡོད་ན། ཡག་པོ་འདུག་ཡ། ང་ཆོས་ང་ལགས་ཀྱིས་ཉི་མ་དང་པོ་སྒྲིག་གཞི་བཟོ་མཁན་བྱེད་མཁན་དེ་ང་ཡིན་པའི་ཆ་ནས་ང་དེ་མ་ཅིག་དེ་ང་ཅིག་དེ་མ་ཀློག་རོགས་བྱེད་འདྲ་པོ་ཅིག་རེད་ད། འགྲེལ་བཤད་ཞེ་དྲག་ད་རྒྱག་ཡོད་མ་རེད། ཚང་མས་ཚང་མ་བོད་ཡིག་མཁྱེན་མཁན་རྐྱང་རྐྱང་རེད། ང་ལ་དམིགས་བསལ་ལབ་ཡ་ད་ཞེ་དྲག་ཡོད་མ་རེད། ཡིན་ནའི་ག་རེ་ཡོང་ཡིན་ཅིག་ང་ཚོ་སྒྲིག་གཞི་སྒང་ནས་མར་ཅིག་ཕྱིན། ཡིན་ནའི་བར་དུ་བར་དུ་ལ་གསལ་བཤད་རེ་གཉིས་ཞུ་དགོས་དགོས་ན་འདི་ཞུ། ཨ་ནི་གལ་སྲིད་དྲི་བ་གནང་མཁན་ཡོད་ན་དྲི་བ་གནང་ན་འགྲིག་ར། འདི་འདྲ་ཞིག་བྱས་ཡིན། ཨ་ནི་སྤྱིར་བཏང་ང་རང་ཚོ་མི་སོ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 ་ལ་སྐྱེས་སྐར་སྐྱེས་ཚེས་དང་སྐྱེས་པའི་ལོ་དང་གཅིག་ཡོད་ར། འདི་ནང་བཞིན་རྒྱལ་ཁབ་ཡིན་ན་རེད། སྒྲིག་འཛུགས་ཚང་མ་ལ་སོ་སོ་གི་སོ་སོའི་སྐྱེས་ཚེས་འདྲ་བོ་ཡོད། ད་བག་ཚ་ཚོགས་ཆུང་འདི་ད་ལྟའི་གི་བག་ཚ་ཚོགས་ཆུང་འདི་ལོ་ག་ཚོད་ཕྱིན་པ་རེད། སུ་གསུང་ཡ་ཡོད་པས། ཕལ་ཆེར་ཁག་པོ་རེད། ཡ། ཡ། ཨ་མ་ལགས། 28 ཡིན་ས། 28། 28། 28། 28 ཡིན་ན་ཚ་གི་ནི་25 དེ་ཕུ་ར་དེ་ལོ་དེ་ དེ་མ་རེད། དེ་དུས་ང་ཚོ་ལོ་25 ལ་དུས་ཆེན་ཡིན་ས། ང་དེ་གྲ་སྒྲིག་བྱེད་མཁན་གྱི་ག་འདྲ་རྩིས་ཡིན་མིན་རག་ལས་ཡོད་ར། ཡ་ཡ་ཟག་མ་ལིང་མ། ད་ལྟའི་གི་ད་ལྟ་ང་ཚོའི་གི་ཚོགས་ཆུང་འདི་ལོ་33 ཕྱིན་ཡོད་རེད། ད་ལྟའི་གི་ཚོགས་ཆུང་འདི། Official, official. Official, yeah. But ལོ་མང་པོ་ unofficial. ཡ་ཡ་ཡ། ད་ཡི་ཤ་བི་གེ་ས་ཡའི་ཚིག་གི་ཚོགས་ཆུང་། 30, 33. ཡ། 33. ད་ལྟའི་གི་ཚོགས་ཆུང་འདི་ཡ། ད་ང་ཚོའི་གི་སྐྱེས་ཚེས་འདི་སྐྱེས་ཚེས་ཟེར་ན་རེད། ང་ཚོ་བཙུགས་པའི་གི་ལོ་འདི་ག་གི་རེད། སུ་ལ་གསུང་ཡ་ཡ། བ་ཚ་ད་ལྟའི་གི་ཚོགས་ཆུང་འདི་བཙུགས་པའི་ལོ་དེ། ད་ག་རེད། 1989། གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་གི་ལོ་དེ་འཁེལ་དགོས་རེད། འདི་ང་ཚོས་བརྗེད་ཐབས་ཡོད་མ་རེད། ལོ་དམིགས་བསལ་ཅིག་རེད། དེ་རྗེས་རྒྱ་ནག་ལ་རྙོག་དྲ་ཆེན་པོ་བྱུང་བའི་སྐབས་དེ་རེད། ནས་ང་ཚོས་གི་དྲན་པ་གསོ་ཡ་དེ་གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བྱུང་བའི་གི་ལོ་དེ་རེད། ཨ་ནི་བཙུགས་པའི་གི་ཚེས་པ་དེ་སུ་གསུང་ཡ་ཡོད། Wann ist die TIKPA gegründet? Welches Datum? Keine Ahnung. 1. April. April ist jetzt. འདི་གི་བརྗེད་ཐབས་དེ་ཁག་པོ་རེད། ཕྱི་ཟླ་ལྔ་པའི་ཚེས་1 རེད། ག་རེ་འཛམ་གླིང་ངལ་རྩོལ་ཉིན་མོ། Tag der Arbeit ཡ། དེའི་ཉིན་མོ་དེ་བཙུགས་རེད། ཕྱི་ཟླ་ལྔ་པའི་ཚེས་1་1989། ཚོགས་པ་རེད། ཡིན་ནའི་ཚོགས་པ་དེ་བཙུགས་ནས་ང་ཚོ་སུད་སི་བོད་རིགས་མི་མང་འོག་ལ་ལོ་མང་པོ་ཚུད་ཡོད་མ་རེད། ང་ཚོ་འཛུལ་འདོད་མེད་པ་མ་རེད། ཁོ་ཚོས་ཀྱིས་ང་ཚོ་བདག་པོ་རྒྱག་ཡོད་མ་རེད། ལོ་མང་པོ་འགོར་རེད། ཨ་ནི་དེ་དུས་ང་ཚོ་ལ་སྒྲིག་གཞི་ཡོད་མ་རེད། སྒྲིག་གཞི་དང་པོ་དེ་2001 ལོ་ལ་སྒྲིག་གཞི་དང་པོ་བཟོས་པ་རེད། ཨ་ནི་སྒྲིག་གཞི་དེ་དུས་བ་ཚ་ཚོགས་ཆུང་གི་སྒྲིག་གཞི་བྲིས་ཐོག་དེ་དུས་ཙམ་པ་ལ་བ་ཚ་བོད་རིགས་མཐུན་ཚོགས་ཀྱི་སྒྲིག་གཞི་བྲིས་ཡོད། ང་ཚོ་ཚོགས་ཆུང་མ་རེད་དེ་དུས། བ་ཚ་བོད་རིགས་མཐུན་ཚོགས་ཀྱི་སྒྲིག་གཞི། འདི་བྱེད་དུས་དེ་དུས་སྐབས་ལ་བ་ཚ་གཡས་གཡོན་དུ་བོད་པ་ཡོད་པ་ཚང་མ་ལ་འབྲེལ་བ་བྱས་བྱས་ང་ཚོ་རུག་རུག་བཟོས་ནས་དེ་བྱས་པ་རེད། ད་འདི་སྐབས་ལ་ཡོང་མཁན་མི་ད་ལྟ་དེང་སང་རེས་གཉིས་སུ་མ་གཏོགས་མཐོང་ཡ་མེད་པ་ཆགས་ཤག་ཨ་ནི་འདི་ནས་ང་ཚོ་སུད་སི་བོད་རིགས་མི་མང་གི་འོག་ལ་ཚུད་ནས་ས་གནས་ཚོགས་ཆུང་ཆགས་ནས་སྒྲིག་གཞི་འདིའི་མིང་འདི་བསྒྱུར་བ་རེད། བ་ཚ་བོད་རིགས་མཐུན་ཚོགས་ཀྱི་སྒྲིག་གཞི། ད་ང་བོད་ཡིག་ཀློག་སྟངས་འདི་བསྒྱུར་ལེན་གྱི་འདྲ་ཆགས་འདུག་དེ་རིང་། ད་འདི་ནས་མར་རིམ་པས་བྱས་ཀློག་གིན་ད། དོན་ཚན་དང་པོ་འདི་བ་ཚ་ཚོགས་ཆུང་གི་དམིགས་ཡུལ་གཙོ་བོ་ག་རེ་ཟེར་ན། ཀ་བ་ཚ་མངའ་ཁུལ་གྱི་བོད་རིགས་རྣམས་མཉམ་འཛོམས་དང་གཅིག་མཐུན་གནས་ཐབས་གནང་རྒྱུ། དེ་ཟེར་དུས་ང་རང་ཚོ་ཚང་མ་ལ་སྒེར་ད་དེང་སང་བོད་པ་ས་གནས་ག་ས་ག་འདི་བ་ཚ་དུ་ཕེབས་ནས་འཐུས་མི་གཅིག་པོ་ལ་འབྲེལ་བ་ཡོང་མ་མི་གཞན་པ་ཚང་མ་འབྲེལ་བ་ཡོང་དུས་ཁོ་རང་ཚོ་ང་ཚོའི་ཚོགས་ཆུང་ནང་ཚུར་སྐོང་ཐུབ་ཐབས་བྱེད་ཡ་གི་ལས་འགན་དེ་ང་ཚོ་མི་ཚང་མ་ལ་ཡོད་རེད། འདི་ཟེར་བ་འདི། མཉམ་ཚོགས་ཡོད། བ་ཚ་ཚོགས་ཆུང་ནང་ཁྲིད་ཐུབ་ཐབས་གནང་ཡ་དེ་ང་རང་ཚོ་ཚང་མའི་གི་ལས་འགན་རེད། ཨ་ནི་ཚང་མར་ཁ་དེ་ཚང་མར་བོད་སྐད་དང་ནང་ཆོས་བོད་ཀྱི་རིག་གཞུང་ལ་དོ་སྣང་ཡོང་ཐབས་གནང་རྒྱུ་སོགས་ང་རང་ཚང་མ་ལ་བོད་སྐད་དེ་དཔེ་གལ་ཆེན་པོ་ང་ལས་འགུལ་སྤེལ་དགོས། ལྷག་པར་དུ་ད་ལྟ་ཕྲུ་གུ་ཆུང་ཆུང་དེ་ཚོའི་ཕ་མ་ཚོ་ལ་ལས་འགན་ཉིས་བརྩེགས་ཡོད། ཕ་མ་དེ་ཚོས་ཕྲུ་གུ་ལ་སྐད་ཡག་པོ་མ་བརྒྱབ་ན་ག་དུས་ན་དཔེར་ན་མང་པོ་གོ་བསྡད་དེ་ཚང་མ་ཟེར་དུས་པུ་ར་པུ་ར་ཟེར་དུས་རྒྱ་གར་སྐད་དེ་ག་དུས་ན་ལབ་བསྡད་ན་ཕྲུ་གུ་ཨམ་ཅོག་ལ་ག་དུས་ན་གོ་དུས་ཕྲུ་གུ་དེ་རྗེས་མ་དེ་བོད་སྐད་ཡིན་ཤག་བྱས་མ་གཏོགས་རྒྱ་གར་སྐད་ཡིན་པ་ཕྲུ་གུ་དེ་ཧ་གོ་ཐུབ་མི་འདུག་དེ་བྱེད་དུས་ཕ་མ་ཚོ་ལ་དཔེ་ལས་འགན་ཆེན་པོ་ཡོད་རེད། ཕྲུ་གུ་ལ་བོད་སྐད་གཙང་མ་རྒྱག་ང་ཚོའི་བོད་པའི་ཕྲུ་གུ་ཚོ་རྒྱ་མིའི་སྐད་ཡག་པོ་ཤེས་དགོས་རེད། ཨིན་ཇི་ཤེས་དགོས་རེད། ཧྥ་རན་སི་སྐད་ཚང་མ་ཤེས་དགོས་རེད། ཡིན་ནའི་བོད་སྐད་རྒྱག་དུས་བོད་སྐད་གཙང་མ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། བོད་སྐད་རྒྱག་དུས་ཙམ་པ་ལ་དེའི་ནང་ལ་སྐད་གཞན་པ་དེ་འདྲའི་བླུགས་ནས་མ་སྐྱོན་རོགས་གནང་ཟེར་ངས་འབོད་སྐུལ་ཞུ་གི་ཡོད་ག་དུས་ན། ཚོགས་པའི་ལས་འགུལ་ཁག་དཔེར་ན་ལོ་ཁ་བ་དང་ལས་གཞི་སྣ་མང་པོ་ཡོད་ན་ལོ་ཁ་ཡི་ཉེས་པ་དེ་འདྲ་ཕོག་ འདི་ཡོད་མ་རེད། མང་པོ་བཏང་ཡ་སོ་སོ་སོ་གི་འདུག་ཨ་ནི་ཕྱི་ལོ་2011ཕྱི་ཟླ་7་པའི་ཚེས་16ཉིན། ད་སླེབས་ཡིན་ལ། འཛམ་གླིང་ཡུལ་གྲུ་ཁག་ལ་བཞུགས་བོད་རིགས་སྤུན་ཟླ་ཡོངས་རྫོགས་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལོག་ལ་ཡ། ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ངའི་བརྙན་ཐུང་འདི་ཁ་སང་གཟའ་ཉི་མ་དགོང་དག་ཁོ་རང་ལ་ཡ། ཁ་ཐུག་མཇུག་བསྡོམས་བྱེད་ཡ་རག་མ་སོང་། ལས་ཀ་གི་རྐྱེན་པས་ཨ་ནི་དེ། འོང་དེ་ཐུང་རྣམ་པ་ཚོ་དགོངས་འགལ་མེད་པ་ཞུ་ཡ་ཡིན། ད་སྐབས་དེ་དུས་གཟའ་ཉི་མ་ལ་ཡ་ང་ཚོ་སྦར་སེལ་ས་གནས་ལ་ཡ། ད་ལྟ་ས་ག་ཟླ་བ། ས་ག་ཟླ་བའི་གི་ང་ཚོ་མཆོད་འབུལ་སྨོན་ལམ་གྱི་གོ་སྒྲིག་ཞུས་ཡོད་རེད། སྐབས་18པའི་ཚོགས་གཙོ་གཙོས་པའི་རྒྱུན་ལས་ཐུན་མོང་ནས། ཨ་ནི་དེ་དང་སྟབས་བསྟུན་བྱས་ནས་ད་ལྟ་ང་ཚོ་སྦར་སེལ་ལ་ཡ་སྔོན་མ་ཚོགས་གཙོ་གནང་མྱོང་མཁན་ལོ་མང་པོ་སྔོན་ལ་ཨ་མི་པ་འོད་ཟེར་ལགས་ཆེད་དུ་ད་ལྟ་གདན་འདྲེན་ཞུས་བྱས་ནས་ཨ་ནི་སྦར་སེལ་གྱི་སྒྲིག་གཞི་གཏན་འབེབས་སྐོར་ལ་ཡ་ཨ་ནི་མི་མང་ངོས་ནས་དྲི་བ་དྲིས་ལན་དང་ལན་འདེབས་དང་ཨ་ནི་བསྐྱར་གསོ་དང་དེ་འདྲའི་སྐོར་ལ་ཡ་ཨ་ནི་ལས་འགུལ་ཞིག་སྤེལ་ཡོད་རེད། གསུམ་པ་དེ་ལ་ད་ལྟ་ཇེ་ནེ་ཝ་དོན་གཅོད་ངོས་ནས་ད་ལྟ་ཆོས་བཟང་ལགས་ཆེད་དུ་མངགས་ནས་གདན་འདྲེན་ཞུས་ཡོད་རེད། དམིགས་བསལ་གྱི་ད་ལྟ་དཔྱ་ཁྲལ་ལག་དེབ་དེ་སྐོར་ལ་ཡ་ནི་མི་མང་ཚོ་ལ་གསལ་ཁ་བཟོ་ཡའི་ཆེད་དུ། ཅིག་གི་མི་མང་མང་པོ་ཅིག་ལ་ཡ་ནི་གསལ་ཁ་མེད་དུས་ཙམ་པ་ལ་ཡ་ནི་དེ་ཁ་བྱང་བརྗེ་པོ་རྒྱག་ཡས་དང་ཡང་ཅིག་གི་སྤུ་གུ་གསར་པ་སྐྱེས་པ་ཡིན་ན་གསར་བཟོ་བཟོ་ཡས་དང་མི་ཁ་ཤས་ཡང་དེ་དེབ་བརླག་པ་ཡིན་ན་བོར་བརླག་གི་ཕོམ་ཤོག་དེ་ཚོ་ག་འདྲས་བཀང་དགོས་ཡོད་མེད་དང་སུ་ལ་འབྲེལ་བ་བྱེད་དགོས་ཡོད་མེད་དང་དེ་འདྲའི་ཐོག་ནས་ཨ་ནི། གསལ་བཤད་ཟབ་ཞིང་རྒྱས་པ་གནང་སོང་། ཨ་ནི་འདི་ངས་བརྙན་ཐུང་ཆ་ཚང་འདྲ་བོ་ཅིག་རྣམ་པ་ཚོ་ལ་ངས་ལེན་བཞག་ཡོད། ད་བརྙན་ཐུང་ཏོག་ཙམ་ཆོས་བཟང་ལགས་གསུང་བཤད་གནང་རྒྱུ་དེ་ཕལ་ཆེར་རིང་པོ་འདྲ་བོ་ཡོད་རེད་དེ། ཨ་ནི་དམིགས་བསལ་གྱི་ད་ལྟ་སུད་སི་ལ་བཞུགས་མཁན་ཡིན་ན་རྣམ་པ་ཚོ་དེ་གསན་ཐུབ་ན་ཡག་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་མི་མང་མང་པོ་ཅིག་ཡང་དེབ་ཀྱི་དཀའ་ངལ་བྱས། ཨ་ནི་གནས་ཚུལ་མང་པོ་ཅིག་གསལ་ཁ་མེད་དུས་ཙམ་པ་ལ་ཡ། ཨ་ནི་ད་ལན་ཆེད་དུ་མངགས་ནས་ཁོ་རང་ཚོ་དོན་གཅོད་ཀྱི་ཇི་ནི་ཝ་དོན་གཅོད་ཁོ་རང་ལ་ཕ་གིར་ཕྱག་ལས་གནང་གི་ཡོད་ཙང་དམིགས་བསལ་གྱི་ཨ་ནི་དེའི་ཐོག་ལ་ཡ་ཨ་ནི་འགྲེལ་བཤད་ཟབ་ཞིང་རྒྱས་པ་ད་ལན་ཁོ་རང་གིས་བརྒྱབ་ཡོད་རེད། ཨ་འདི་རྣམ་པ་ཚོ་ངེས་པར་དུ་གསན་ཐུབ་ན་ཡག་པོ་རེད་བསམ་གྱི་འདུག་འོ་འདི་ཞུ་ཡས་ཡིན། དགོང་དག་ཞལ་ལག་སྐབས་ལ་ཡ་ཨ་ནི་ཐུང་འདི་རྒྱག་ཡ་རག་མ་སོང་ཞུ་ཡས་ཡིན། མཐའ་དོན་གང་ལྟར་ཚགས་ཚུད་པོ་ཡག་པོ་དཔེ་ཡག་པོ་བྱུང་སོང་། ཨ་ནི། རྣམ་པ་ཚོ་ཨ་ནི་བརྙན་ཐུང་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་གནང་།